ཨོ་དེ་ནི་སྟ་སྟ་ཡུ་ཊུབ་པར་དེ་ལ་སབ་སི་ཀ་རའིབ་བྱེད་རོགས་གནང་། ངའི་བརྙན་ཐུང་གཟིགས་མཁན་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་། ད་དེ་རིང་ང་ཚོ་འདི་ས་ཆ་གཅིག་ལ་སྐྱིད་པོ་ཞེ་པོ་ཡོད་ས་གཅིག་ལ་འགྲོ་གི་ཡོད། ད་བརྙན་ཐུང་གཟིགས་མཁན་ནང་ལོགས་ལ་ས་ཆ་དེ་ལ་ཕེབས་མྱོང་ཡོད་པ་ཡིན་ན་ནི་འོག་ལ་མཆན་བཀོད་རོགས་གནང་། སོ་སོ་དེ་ལ་ཡ་ཚོར་བ་ག་རེ་བྱུང་ཡོད་མེད། ཨ་ནི་གལ་སྲིད་ཕེབས་མྱོང་མེད་པ་དེ་འདྲ་ཡིན་པ་ཡིན་ན། ས་ཆ་དེ་སྐྱིད་པོ་ཞེ་པོ་འདུག་ཨ་ནི་ས་ཆ་དེའི་མིང་ལ་ཡ་པ་ཝར་ཧའུ་སི་ཞུ་གི་འདུག་ཨ་ནི་ཁ་ཤས་ཀྱིས་ཡང་དེ་ལ་རླུང་རྟ་ཀེམ་པ་ལབ་ཀྱི། ག་ཅི་ལབ་ན་དེའི་པ་ཝར་ཧའུ་སི་སྒང་དེ་ལ་རླུང་རྟ་ཀེམ་པ་དང་ཀེམ་པིང་བྱེད་ས་ཞིག་འདུག་འོ་དེ་ཡི་ཅིག་ཨ་ནི་མིང་དེ་འདྲས་ལབ་པ་ཡིན་ན་ཧ་གོ་འདུག་ད་དེ་འགྲོ་སྟངས་འདྲ་བོ་བྱས་པ་ཡིན་ན་ང་ཚོ་རྡ་ཤོད་ཀྱི་TCV་སློབ་གྲྭ་ཡོད། འོ་དེ་ནས་ཕར་ཅིག་ཀ་ནི་ཡ་ར་ཡི་རོ་ཌི་དེ་ནས་ཕར་འགྲོ། ཨ་ནི་ཀ་ནི་ཡ་ར་མ་སླེབས་སྔོན་ལ་ཡ། ཨ་ནི་ལམ་ཁ་གཡོན་ངོས་ཕྱོགས་ལ་ཡར་ཀྱོག་ཀྱོག་འདུག་ཨ་ནི་དེ་ཀྱོག་དེ་ཙམ་པ་ལ་ནི་དེ་ནི་ཡར་བྱས་ནས་ཕལ་ཆེར་སྐར་མ་5་ཙམ་ཅིག་མ་གཏོགས་འགྲོ་གི་མི་འདུག་ཨ་ནི་དེ་ས་ཆ་དེར་སླེབས་ཀྱི་འདུག་ད་ཡིན་ནའི་ཐུགས་སྣང་གནང་དགོས་ཡ་ཅིག་ལ་གཟའ་སྤེན་པ་དང་ཉི་མ་དེ་བ་ཕེབས་པ་ཡིན་ན་ང་ཚོ་ཝིག་ཨེན་ཌི་ཞུ་གི་རེད་བ། ཝིག་ཨེན་ཌི་ལ་ཕེབས་པ་ཡིན་ན་ཡང་རྒྱ་གར་མང་པོ་ཞིག་སླེབས་འདུག་རྒྱ་གར་གྱི་ཡུལ་སྐོར་སྤྲོ་འཆམ་པ། ཨ་ནི་དེ་ཟིང་ཆ་ཚ་བོ་བྱས་ཡང་དེ་ཅག་ཟིང་པོ་འགྲོ་འདུག་ཨ་ནི་ཝིག་ཌེ་ལ་ཕྱིན་པ་ཡིན་ན་ཡང་དེ་ཁུ་སིམ་པོ་ཡག་པོ་ཡོད་ས་རེད། འོ་འདི་ཆ་ཚང་གི་ཐུགས་སྣང་གནང་དགོས་འདུག་འོ་ད་ང་ཚོ་གྲོགས་པོ་དེ་ཚོ་ཕན་ཚུན་སླེབས་ཡོང་གི་འདུག་ང་ཀེམ་ར་མེན་རང་སྔོན་ལ་འགྲོ། ད་ཁོང་ཚོ་ལ་པར་རྒྱག་དགོས་རེད། ད་ཕེབས་ཤོག་ད་འདི་ཟམ་པ་བར་དེ་ལ་ཡོད་རེད། ད་ཆུ་འདི། ཨ་ནི་འདི་གཙོ་བོ་རྒྱུག་ཆུ་རེད་ད། ཨ་ནི་རྒྱུག་ཆུ་བྱེད་དུས་ཙམ་པ་ལ་རྒྱུག་ཆུ་དེ་ད་རྩ་བའི་རྒྱུག་ཆུ་ཡིན་པ་གང་ཞིག་ལ་ཡ། ཡང་མཚམས་མཚམས་དེ་བ་ཆུ་དེ་འདྲའི་འཁྱིལ་ཆུ་དེ་འདྲའི་ཡོད་པ་བྱས། ཨ་ནི་དེ་འདྲའི་ནང་ལོགས་ལ་ནི་བི་རྫོབ་རྫོབ་རྫོབ་བྱས་ནས། འདུག་སེ་ནི་འཁྱམས་ག་ལ་བ་ཆུ་རྐྱལ་འདྲ་དེ་གའི་དེ་འདྲ་འདུག་དེ་ད་འགྲོ་སྟངས་ཤེས་པ་ཡིན་ན་ད་ལྟ་དེ་ཟམ་པ་དེ་ནི་མར་བབས་པ་རེད་བ། མར་བབས་པ་ཡིན་ན་དེ་ནི་ཡར་འགྲོ་འདུག་ཏོག་ཙམ་ཡར་འགྲོ་བ་ཡིན་ན་ཕལ་ཆེར་སྐར་མ་10་15་ཞིག་འགྲོ་ན་ནི་ཡར་ཡར་སླེབས་དུས་ཙམ་པ་ལ་རི་གི་སྦུག་སྦུག་དེ་ལ་ཡང་འཁྱིལ་ཆུ་ཆུ་འདུག་འཁྱིལ་བསྡད་རྒྱུ་དཔེ་སྐྱིད་པོ་འདུག་འདི་ད་ལྟ་ང་ཚོ་དེ་ལ་འགྲོ་ཡ་རེད། ཨ་ནི་ཆུ་དེ་ངས་སྟོན་འོ་ན་ད་ག་ལེ་ག་ལེ་བྱས་ནས། འོ་ད་འདི་རེད་དེ་པ་ཝར་ཧའུ་སི་ལབ་ན། འོ་འདི་གི་ས་ཆ་དེ་གི་མིང་བྱས་ནས། ཨ་ནི་པ་ཝར་ཧའུ་སི་ལབ་ནས་མིང་བཏགས་བཞག་ད། དེ་ཡང་ཁོང་ཚོ་གི་གློག་ཁང་ཆུང་ཆུང་ཞིག་བཟོས་བཞག་ད་ཆེན་པོ་ཞེ་དྲག་མི་འདུག་ཨ་ནི་ཆུ་དེ་ཡར་ཡི་གི་རི་རྩེ་ནས་མར་པའིབ་ཆེན་པོ་འདི་འདྲ་བཏང་ཨ་ནི་ཆུ་ཁྲིད་ད། ཨ་ནི་པའིབ་དང་དེ་ཚོ་ངས་དེ་བྱས་ནས་མར་སྟོན་གོ། ཨོ་སྙིང་རྗེ། ད་ང་ཚོ་མཉམ་དུ་སླེབས་མཁན་ཡང་ནི་ང་རྒྱལ་དཔེ་སྟོན་སློབ་གྲྭ་བུ་མོ་རེད། མོ་རང་ཆུང་ཆུང་ཆུང་ཤོས་བྱས་ད་མར་སློབ་གྲྭ་ལོག་ད། འོ་དེ་བྱས་ན་ནི་ཆུ་རྩེད་མོ་རྩེ་ཡ་རག་ཡ་མ་རེད། དེ་སླེབས་པ་དང་ལོག་འགྲོ་དགོས་ཡ་བྱུང་རེད། འོ་དེ་ཆུ་དེ་འདི་རེད། ད་པ་ཝར་ཧའུ་སི་ཡིན་མར་རི་སྒང་མར་ཆུ་འཐེན། ཨ་ནི་བོད་ཀྱི་ཁོང་ཚོ་གློག་ཁང་དེ་བརྒྱུད་ནས་ཆུ་མར་སླེབས་ད། ད་དེ་ནི་ཕར་འགྲོ་དུས་ཙམ་པ་ལ་རྩ་བའི་ང་ཚོ་ཅ་པལ་གོན་བྱས་སླེབས་ན་ཡག་པོ་ཡོད་ས་རེད། སི་ལམ་རེད་ལ། སི་ལམ་མཆོད་བྱས་ཕེབས་ན་ཡག་པོ་འདུག་ག་ཅི་ལབ་ན་ལྷམ་གོག་གོན་ན་ཡང་ཆུ་དེ་འདྲ་མང་པོ་རྒྱས་དགོས་ད། རྒྱས་དགོས་དུས་ཙམ་པ་ལྷམ་གོག་དེ་རླན་པ་ཆགས་ཉེན་ཁ་འདུག་ནི་ཐག་ཉེ་པོ་དེ་བ་བཞུགས་མཁན་ཡིན་ན་ཅ་པལ་བསྣམས་ནས་སི་ལམ་མཆོད་ནས་ཕེབས་ན་ཡག་པོ་ཡོད་ས་རེད། དེ་ཆུ་དེ་གའི་ཡང་ཅ་པལ་སྦངས་ན་ཡང་ལམ་སང་སྐམ་གི་ར། དེ་ཡག་པོ་འདུག་འོ་ད་ང་ཚོ་རོགས་པ་དེ་ཚོ་ལི་ད་ད་ Subscriber་1K་ཡོད་རེད་ལེ། དང་པོ་ལི་འོ་ང་ད་འདི་གཉིས་ལས་ཐེངས་མ་གཅིག་འགྲོ་མྱོང་ཡོད། Subscriber. Subscriber. འོ་ད་འདི་ཆུ་འདི་ནས་ཡར་འདུག་སེ་འགྲོ་དུས་ཙམ་པ་ལ་དེ་ཆུ་རྒྱས་ནས་འགྲོ་དགོས་རེད། འོ་འདི་ངས་དེ་འདྲ་ཞུས་ཡིན་པ། ཅ་པལ་གོན་ནས་ཕེབས་ན་ཡག་པོ་འདུག་ལབ་དེ་རེད་ད། ཅ་པལ་མ་གོན་ན་ཡང་ཆུ་ནང་ལོགས་ལ་ལྡེམ་ཡ་ལ་སོགས་པ་དེ་འདྲ་ཡོང་ད་ལ་ལྷམ་གོག་རླན་པ་ཆགས་ཀྱི་རེད། ང་ཡི་ཅ་པལ་གོན་བསྡད་ཡོད་རེད། ད་དེ་ནས་ཨོ་སི་འགྲོ་བ་ད་སྐར་མ་15་འགྲོ་བ་འགྲོ་བ་རེད། འདི་ནས་ཡར་དེ་ཁུ་སིམ་པོ་འགྲོ་བ་རེད་ཤག་ངེད་ཀྱི་ཆུ་དེ་ད་ད་རིང་ད་རྒྱ་གར་ཞུ་སླེབས་ད་ང་ཚོ་འགྲོ་ཡ་དེ་གཟའ་ཉི་མ་ཆགས་བསྡད་ར། རྒྱ་གར་མང་པོ་ཞུ་སླེབས་ཤག་ད་དེ་རྡོ་ནས་ཡར་འཛེག་དགོས་འདུག་ཆུ་ནང་ལོགས་འཛུལ་དགོས་འདུག་ད་མ་གཞི་ནས་སྡུག་ཅིག་མ་ཁུར་ན་སྐྱིད་འབྱུང་གི་མ་རེད་ལབ་ཡ་དེ་རེད་བ། ད་དེ་སྐྱིད་པོ་ཡོང་ཡ་ཆེད་དུ་དེ་དཀའ་ལས་རྒྱག་དགོས་རེད་ད། འོ་འདི་རྡོ་འདི་སྒང་ལ་ནི་ང་ཚོ་བོད་དར་ཆ་ཅིག་བྲིས་ཤག་བོད་དར་ཆ་སྙིང་རྗེ་པོ་ཞེ་པོ་ཅིག་བྲིས་ཤག་འོ་ཕ་གི་དེ་ཕ་གི་དེ་རེད། རི་གཉིས་ཀྱི་དཀྱིལ་མ་དེ་ལ་ཡོད་རེད། ད་འདི་ས་ཆ་འདི་དེང་སང་ སྐེ་རགས་དེ་ཚ་བོ་འདྲ་བོ་ཆགས་ཀྱི་ཡོད་ས་རེད། ག་ཅི་ན་ད་ཚ་བ་ཆེན་པོ་བྱས། མི་ཆ་ཚང་ཆུ་ལ་དགའ་བོ་ཆགས་དུས་ཙམ་པ་ལ་ནི་དེ་ཆུ་དེ་ནི་རྒྱུག་ཆུ་རེད་ད། ད་ང་ཚོ་སུའི་མིང་པུལ་འདི་བ་འགྲོ་བ་ཡིན་ན་ཡང་སུའི་མིང་པུལ་ནང་ལོགས་ལ་སྨན་རྒྱག་ཨ་ནི་ཆུ་དེ་རང་འཇགས་དེ་བསྡད་དེ་འདི་ག་ལ་མི་མང་པོ་སླེབས་དུས་ཙམ་པ་ལ་ཡང་ཆུ་དྲི་མ་གང་ཡང་ལ་སོགས་པ་དང་དེ་འདྲ་ཡོང་གི་ད། ད་རྒྱུག་ཆུ་འདི་ད་དཔེ་ཆུ་དུ་ཁོ་རང་རྒྱུག་རྒྱུག་པ་བསྡད་དེ་དུས་ཙམ་པ་ལ་དཔེ་གཙང་མ་བྱས། ཡག་པོ་ཞིག་འདུག་ད་དམིགས་བསལ་ང་ཚོ་འགྲོ་ས་འདི་ད་དཔེ་གཙང་མ་ཡོད་རེད་ད། འོ་ཆུ་འདི་རེད། ད་མཐའ་མ་ཐག་ཆོད་འདི་ལ་ཆུ་འདི་རེད། ད་ཆུ་འདི་རི་གཉིས་ཀྱི་བར་དེ་ལ་བྱས་ནས། འོ་ད་འདི་ནི་མར་མཆོང་མཁན་འདི་ང་རང་རེད། ད་ཆུ་ཡག་པོ་རྒྱག་ཤེས་ཀྱི་ཡོད་མ་རེད། ད་མཆོང་སྟངས་ལྟ། ཡའོ། ཏུང་ཅུ་ལིང་། ད་མཆོང་སྟངས་ལྟ། འོ་ད་ཆུ་སྐྱིད་པོ་ཞིག་འདུག་དངོས་གནས་ཁོ་རང་། ཆུ་བསིལ་པོ་བྱས། ཆུ་ཆ་ཚང་འདི་རེད་ད། གངས་ཆུ། ཨ་ནི་གངས་མར་སླེབས་ར། རི་གོང་ནས་མར་སླེབས་ཀྱི་ཡོད་བྱས། འདི་ག་ལ་གངས་ཆུ་ཡིན་དུས་ཙམ་པ་ལ་ཆུ་བསིལ་པོ་ཞིག་འདུག་ཨ་ནི་དམིགས་བསལ་དེ་ལ་ཁྱད་ཆོས་ག་རེ་འདུག་ལབ་ན་དེ་ཆུ་འདི་འདུག་སེ་རི་དེ་བསྐོར་བཞག་ཡོད་ར། དེ་དུས་ཙམ་པ་ལ་ཉི་མ་ཙམ་ཞིག་ལ་ཕོག་གི་Lungtha Zero Point in Kanyakumari, Kerala. ཨོ་དེ་ནས་སང་ཉིན་དེ་ལ་ང་ཚོ་ད་དེ་རིང་དགོང་དག་དེ་རླུང་རྟ་པོའིན་ཊི་ག་རེ་ཟ་རླུང་རྟ་ཀེམ་ལ་བསྡད། ཨ་ནི་དེ་ནས་མར་བྱས་ན་ང་ཚོ་ད་རི་སྒང་ལ་ཡར་འཛེགས་ཡིན་པ། སང་ཉིན་དེ་ལ་རླུང་རྟ་ནས་ཡར་རླུང་རྟ་ཀེམ་ལ་ཡར་བྱས་ན་ཨ་ནི་མར་ལྟ་དུས་ཙམ་པ་ལ་ད་ཡུལ་ལྗོངས་དེ་འདྲ་མཐོང་གི་འདུག་དཔེ་སྙིང་རྗེ་པོ་འདུག་ད་དེ་ཅི་ཞུས་པ་ནང་བཞིན་བྱས་ང་ཚོ་མ་གི་བ་དེ་གློག་ཁང་བྱས་རང་འོང་དེ་གི་ཆུ་དེ་ད་དེ་རི་མགོ་དེ་མར་ཁྲིད་ཀྱི་ཡོད་རེད། རི་རྩེ་དེ་ནས་མར། ཨ་ནི་ཆུ་པའིབ་ཆེན་པོ་ཞིག་དེ་འདྲ་འདུག་ད་འདི་ཚོ་ག་འདྲས་ཡར་བཀྱགས་ནས་བཞག་ཡིན་ན་བསམ་བསམ་འདྲ་བོ་དེ་འདྲ། རི་དཔེ་གཟར་པོ་བྱས་འདི་སྒང་ལ་འདྲ་བཞག་འདུག་འོ་ད་རླུང་རྟ་ཀེམ་ལབ་ན་མ་གི་འདི་རེད་དེ། ད་དེ་ལ་ཁོང་ཚོ་གི་ཁང་པ་ད་ཁང་པ་ལབ་ན་གུར་འདྲ་བོ་དེ་འདྲ་ཅོག་གསུམ་ཞིག་འདུག་ཨ་ནི་འདི་ནང་ལོགས་ལ་མི་རེ་ཁང་པ་རེ་རེ་ནང་ལོགས་ལ་མི་གཉིས་ཉལ་ས། ཨ་ནི་མི་རེ་རེ་ལ་སྒོར་མོ་2000 2000 རེ་བཞག་ཨ་ནི་དེ་ཡང་མི་30 40་དེ་འདྲ་གུ་རུབ་ནང་སླེབས་ན་ཁོང་ཚོ་གིས་1500་ལ་བཏང་གི་རེད་ལབ་ཀྱི་འདུག་ད་པའིབ་དེ་ཚོ་འདི་རེད། ཨོ་འདུག་སེ་བཏང་བཞག་ད་དེ་ནས་ང་ཚོ་ད་འཆམ་འཆམ་ཚར་ནས་ད་ཕར་ལོག་ལོག་འགྲོ་དུས་ཙམ་པ་ལ་འདི་ཕ་རོལ་དེ་ལ་ག་རེ་ཁ་རོ་འདྲ་ཡིན་ན་ཞིག་ལབ་ཀྱི་འདུག་རླུང་རྟ་ཀེམ་གྱི་ཕར་ཕྱོགས་ཀྱི་རི་ཅིག་ཡོད་ར། ཨོ་འདི་སྒང་ལ་ནི་ང་ཚོ་ད་དེ་ནས་མར་བིའུ་ཡག་པོ་ཞིག་མཐོང་གི་འདུག་ཕ་གི་འགྲོ་ཆ་འགྲོ་དེ་འདྲ་གཏོང་ནི་གང་ལ་དེ་འདྲ་ང་ད་དེ་མ་སླེབས་བར་དེ་ལ་ང་ཚོ་ལོ་ཕྲུག་དང་འདྲ་བཙལ་ནས་བསྡད་དེ་རེད། ཨོ་འདི་རེད། Wow, the best cameraman. Camera woman. ཁྱེད་རང་། ཨོ་ཁྱེད་མ་རེད་ཀྱི་མ་ལྷ། མ་རེད་ཁ་ཁ་གཉིས་ནས་དང་པོ། དང་བླངས་དང་བླངས་དང་བླངས་ཀེམ་ར། དང་པོ་ཁ། ཁོ་ཅི་ས་སྟ་ཡུ་ཊུབ་པར་དེ་ལ་སབ་སི་ཀ་རའིབ་བྱེད་རོགས་གནང་། མི་བྱེད་ན་ས་སྟ་ནས་ཡག་འགོ་བཙུགས་བར་མ་དང་དང་པོ་ནས་ཁོ་རང་ཡག་པོ་ཆགས་ཡིན་དེ་ནས། ཨོ་ཡ་ཁ་ཁ་ཚོ་ཡག་པོ་ཆགས་ནས་ས་སྟ་རང་རེད། ཨོ་ད་དེ་ནི། Yes, he's sasta, very, very sasta. ལོ་10་རྗེས་ལ་ཤོག་ལོ་དེ་ལི་མ་ཏང་ཏའོ་ལོ་10་རྗེས་ལ་ཏའོ། ལོ་10་རྗེས་ལ་ཤོག་ལོ་10་རྗེས་ལ་དེ་ནས་ངས་ Subscriber མ་རག་ཤོག་གོ་གོ་ཕིག་ཏུ་ཡོང་ཡིན། ས་པ་ཀྲ་པ་ཆེ་ལ་སྟེ། ད་ལྟ་ང་ཚོ་འདིར་ལ་ནི་དེ་རྒན་ཉི་མ་ལགས་རེད། ཁོ་རང་དེ་རྫོང་པ་ཤ་དེ་ནི་ཡང་དེ་གཙོ་བོ་སང་ཉིན་གནངས་ཉིན་གྱི་འགྲེམས་སྟོན་ཆེད་དུ་ཕེབས་རེད། ཨ་ནི་དེ་ནི་ང་ཚོ་ད་རིང་འདི་ནི་མར་འཆམ་འཆམ་འགྲོ་ཞིག་དང་རི་སྒང་ལ་ཡང་ལྷོད་ལྷོད་བྱེད་ག་འདུག་སེ་སླེབས་ཡོད་པ། ནི་མོ་རང་ད་ལྟ་འདི་རེད་ག་རེ་ཟ་ལྷོ་ཕྱོགས་ནས་ཡར་སླེབས་རེད། ཨ་ནི་དཔེ་སྐྱིད་པོ་ཡོད་འདུག་ཟེར། ད་འཆམ་འཆམ་ཚར་ནས་ད་ང་ཚོ་ཕར་ལོག་འགྲོ་གི་ཡོད་རེད། ད་ཕལ་ཆེར་ཆུ་ཚོད་8་དང་ཕྱེད་ཀ་9་པ་འདྲ་བོ་ཟིན་ཡོད་ས་རེད། ད་འདི་ནང་སླེབས་ནས་ཡང་ང་ཚོ་ད་ལྟ་དེ་ལྷ་གསུམ་སྒྲིལ་གྱི་སྐྱེས་སྐར་སྲུང་བརྩི་ཞུ་གི་ཡོད་རེད། Happy birthday to you, to you, Maria. Happy birthday to you.